ད་ད་རིང་འདི་སྒང་ལ་ནི་དཔེར་ན་འོག་ལ་ཡིན་ན་དང་པོ་ཚང་མ་མང་ཆེ་མཐོང་། ད་ད་ལྟ་ཐོག་ཁ་ལ་ཡིན་ན་ད་ལྟ་ནི་སྐུ་མདུན་སྐུ་པར་གྱི་ནི་འགྲེམས་སྟོན་དང་ནི་དེབ་དང་དེ་འདྲའི་མང་པོ་བཞུགས་འདུག་ཨ་ནི་ད་ལྟ་ཁོ་རང་ལ་འདི་སྐོར་རོབ་ཙམ་ཅིག་ལབ་རོགས་བྱེད་ད་ལབ་ཡིན། ད་འདི་ག་འདྲའི་འདྲ་བོ་ཅིག་རེད། སྒོ་ཕྱི་ཁྱུག་ཙམ་ཅིག་འགྲེལ་བཤད་ཞིག་རྒྱག་རོགས། ལགས་སོ། ད་ང་ཚོ་རྒྱ་གར་ལྷོ་ཕྱོགས་ནས་ཡོང་བ་ཡིན། ད་ད་རེས་ཀྱི་འགྲེམས་སྟོན་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གོ་སྟོན་གོ་སྒྲིག་ཚོགས་ཆུང་དང་ཨ་ནི་སུད་སི་དོན་གཅོད། ཨ་ནི་སུད་སི་གི་ཨ་ནི་བོད་རིགས་ཨ་ནི་མཐུན་ཚོགས། ཨ་ནི་དེ་ནི་བོད་ཀྱི་སྒྲ་སྒྱུར་དང་བརྙན་འཕྲིན་ལྷན་ཁང་ང་ཚོ་ཚང་མ་མཉམ་དུ་སྐད་ཆ་ནས་ཨ་ནི་ངས་ད་རེས་ཨ་ནི་སྐུ་མདུན་སྐུ་པར་འགྲེམས་སྟོན་འདི་པར་ནས་ཨ་ནི་འདི་ལ་ཡོང་བ་ཡིན། འདི་གཙོ་བོ་དེ་ག་རེ་ཟེར་ན་ད་ང་ཚོ་གོ་སྟོན་ན་ཡོང་བ། གོ་སྟོན་ན་ཡོང་ནས་ཨ་ནི་ད་སུད་སི་གི་ཨ་ནི་བོད་རིགས་དཔེ་མང་པོ་འདུག་དེ་ཚོ་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་ད་ད་ལྟ་བར་དུ་ཁོ་ཚང་སྐུ་ལས་བསྐྱོན་ནས། ད་ཁོ་ཚང་གི་ཨ་ནི་སྐུ་ལས་བསྐྱོན་ཡ་དེ་ད་ང་ཚོ་མི་ལ་ངོ་སྤྲོད་བྱེད་དགོས། གཞོན་སྐྱེས་ལ། གཞོན་སྐྱེས་ལ་ངོ་སྤྲོད་བྱེད་དགོས། ད་ངོ་སྤྲོད་དེ་ག་འདྲ་བྱས་ན་ཡག་པོ་འདུག་ལབ་ན་ད་ང་ཚོ་དཔེ་རིས་སྒང་ནས་ངོ་སྤྲོད་བྱེད་ཡ། འོ་དུས་སུ་བྱས་ནས་ང་ཡོང་ཡིན། ད་ང་ཚོ་འདི་ནས་ཧྲོ་ཙི་བྱས་པ་ཡིན་ན་ད་འདི་ང་ཚོ་གི་སྐུ་མདུན་གྱི་མཛད་པ་བརྗོད་པའི་ཨ་ནི་སྐུ་པར་འགྲེམས་སྟོན་ཆེན་མོ་ཟེར། ད་འདི་ང་ཚོ་དེབ་འདྲ་བོ་བྱས་ན་དེབ་ཀྱི་ཨ་ནི་རྒྱབ་ཤ་འདྲ་བོ་དེ་དུས་སུ་རེད། ད་འདི་ཡིན་ན་ད་ང་ཚོ་སྔོན་གླེང་རེད། ཨ་ནི་སྐུ་མདུན་གྱི་ཨ་ནི་སྐུ་པར་དེ་འགྲེམས་སྟོན་བྱེད་དགོས་པ་གི་རྒྱུ་མཚན་དང་དམིགས་ཡུལ་དགེ་བ་ཨ་ནི་དེ་ཚང་མ་འདི་ལ་ཡོད་རེད། འོ་དེ་བྱས། ད་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱལ་མཆོག་སྐུ་ཕྲེང་14་པ་དེ་ག་འདྲ་བྱུང་བ་རེད། ཐོག་མ་བྱུང་ས་གི་གནས་སྟངས་འདྲ་བོ་ག་འདྲ་རེད་ཟེར་ན། ད་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། རྒྱལ་དབང་སྐུ་ཕྲེང་13་པ་གི་ལོ་རྒྱུས་ཤེས་དགོས་རེད། དེ་ཡིན་ཙང་ཨ་ནི་འདི་ལ་རྒྱལ་དབང་སྐུ་ཕྲེང་13་པ་དང་པོ་འཁྲུངས་པ་དང་ཨ་ནི་ཁོ་ཚང་གི་མཛད་པ་དང་མཐའ་མ་དེ་ཁོ་ཚང་གི་སྐུ་མྱ་ངན་ལས་འདས་པ། འོ་དེ་ཨ་ནི་ངོ་སྤྲོད་བྱས་དཔེ་རིས་ཇི་ལྟར་བྱས། ད་འདི་ནས་ཨ་ནི་སྐུ་མདུན་ཡ་ཁོ་རེ་ཨ་ནི་དང་པོ་ཁོ་འཁྲུངས་ཡ་བྱས། ཨ་ནི་འཁྲུངས་ས་གི་ཡུལ་བྱས། དེ་ནས་ཡ་ལྷ་ས་གདན་འདྲེན་བྱས། འོ་དེ་གི་རིམ་པ་དེ་རེད། ད་འདི་ནས་སྐུ་མདུན་ཨ་ནི་དགུང་ལོ་16་སྒང་ལ་ཨ་ནི་གསེར་ཁྲི་མངའ་གསོལ། རང་གསེར་ཁྲི་མངའ་གསོལ་ལ་བཞུགས་ཡ་ཨ་ནི་འོ་དེའི་སྐོར་དེ་རེད། ད་འདི་ཡིན་ན་སྐུ་མདུན་ད་ཆོས་སྲིད་གཉིས་ཀྱི་ཨ་ནི་འགན་འཁུར་རོ། ཆོས་སྲིད་གཉིས་ཀྱི་འགན་འཁུར་ནས་ཨ་ནི་ད་ཐོག་མ་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ག་ལ་ཕེབས་རེད་ཟེར་ན་ད་རྒྱ་ནག་ཕེབས་རེད། དེ་ཡིན་ཙང་འདི་གིས་ཨ་ནི་ག་རེ་མཚོན་གྱི་རེད་ཟེར་ན། རྒྱ་ནག་དང་བོད་པ་གཉིས་ཐ་དད་ཡིན་པ། དེ་འདི་མཚོན་གྱི་རེད། འོ་དུ་སེ་རེད། ད་དེ་ལྟར་ན་འདི་ནས་ཁ་ཐུག་ཨ་ནི་འོ་འདི་སྐུ་མདུན་ཨ་ནི་དགུང་ལོ་25་སྒང་ལ་ཨ་ནི་ལྷ་རམས་དམ་བཅའ་བཞག་གྲྭ་སྐོར་ཕེབས་དེ་རེད། ཡིན་ན་དེ་རྗེས་ནས་ཨ་ནི་ད་འདི་ལ་བོད་མི་སྒེར་ལངས་ཆེན་མོ་ལངས། ཨ་ནི་རྒྱ་མི་གིས་བོད་པ་བཙན་འཛུལ་བྱས་ནས་ད་ཡར་བཙན་བྱོལ་ཡོང་དགོས། ཨ་ནི་རང་དབང་སྒེར་ལངས་ཆེན་མོ་ལངས་ཡག་གི་དེ་གི་བརྒྱུད་རིམ་དེ་ཨ་ནི་འདི་སྒང་ལ་ཡོད་རེད། ཨང་ལ། དེ་རེད། ད་འདི་ཨ་ནི་སྐུ་མདུན་ཡང་རྒྱ་གར་ལ་ཆིབས་བསྒྱུར་གནང་དེ་རེད། རྒྱ་གར་ལ་ཆིབས་བསྒྱུར་གནང་། ཨ་ནི་སྤྱི་ཟླ་3་པའི་ཨ་ནི་ཚེས་17་གི་ཉིན་མོ་དེ་ལ་ད་ཡར་ཏྲི་ཤོ་ཡ་ཕེབས་ཡག་གི་དེ་གི་བརྒྱུད་རིམ་དེ་འདི་འགོ་ནས་བཟུང་དེ་ཤེས་པ་རེད། ཨ་ནི་ད་སྐུ་མདུན་ཨ་ནི་རྒྱ་གར་གཞིས་ཆགས་པ་དེ་རེད། རྒྱ་གར་ལ་ཕེབས་ནས་ཐེངས་མ་དང་པོ་རྒྱ་གར་ཡོང་གཞིས་ཆགས་ཡ་དེ་རེད། ད་གཞིས་ཆགས་ནས་ཨ་ནི་སྐུ་མདུན་གྱི་དང་པོ་གཞིས་ཆགས་བཙུགས། གཞིས་ཆགས་བཙུགས་ཚར་བའི་རྗེས་ནས་ཨ་ནི་བོད་ཀྱི་སྨན་རྩིས་ཁང་བཙུགས། ཨ་ནི་ད་བོད་ཀྱི་ཨ་ནི་ཟློས་གར་ཁང་བཙུགས། ཨ་ནི་བོད་ཀྱི་འདི་བོད་ཀྱི་དཔེ་མཛོད་བཙུགས། སློབ་གྲྭ་བཙུགས། འོ་དེ་གི་བརྒྱུད་རིམ། ཨ་ནི་དགེ་བཤེས་མ་དེ་ཚོ་བཙུགས། དེ་ནས་དགོན་སྡེ་གྲྭ་ཚང་སླར་གསོ་བྱས། དེ་གི་བརྒྱུད་རིམ་དེ་ཨ་ནི་འདིའི་ནང་ལོགས་ལ་ཡོད། རེད། ད་འདི་འདྲ་བོ་ཡིན་ན་དཔེར་ན་ད་ལྟ་འདི་མ་སུ་རི་སློབ་གྲྭ་རེད། ད་ང་རང་འདྲ་བོ་ཡིན་ན་ཉི་མ་མ་སུ་རི་ཐོན་རྒྱུ་རེད། རེད་ལ། འོན་ཏེ་ད་དེ་རྒྱལ་བ་རིན་པོ་ཆེ་ང་ཚོ་ཉི་མ་ནས་ད་འདི་སྐུ་པར་དང་དེ་ཚོ་ཚང་མ་ཉི་མ་མ་སུ་རི་ནས་ཡོད་རེད། རེད་ལ། བྱས་ཙང་ཅིག་ག་ཅི་ལབ་ན་ད་སློབ་གྲྭ་ཡི་འགོ་བཙུགས་དང་བོད་པ་གི་སློབ་གྲྭ་དང་ཤོས་མ་སུ་རི་རེད་ལབ་ནས་འོ་འདི་ཤུགས་ཆེན་པོ་རེད། ད་དེ་རིང་འདི་ཚང་མ་འགོ་ནས་ཅིག་མཇལ་ར་འདི་འདྲའི་དངོས་གནས་བཀའ་དྲིན་ཆེ། ལགས་སོ་ལགས་སོ། ཨོ་དེ་ཚོ་རེད། ད་དེ་ལྟ་ན་འདི་ཨ་ནི་ད་སྐུ་མདུན་གྱི་ཨ་ནི་མང་གཙོ་གི་གཞུང་གསར་བ་བཙུགས་ཡ་དེ་རེད། ཨ་ནི་སྤྱི་ལོ་1960་ཐམ་པ་གི་ཟླ་བ་2་པ་གི་ནང་ཨ་ནི་ད་ང་ཚོ་མང་གཙོ་ཡ་གལ་ཆེ། ཨ་ནི་སྐུ་མདུན་གྱི་ཨ་ནི་དང་པོ་ཨ་ནི་སྤྱི་འཐུས་གི་བཙུགས་ཡ་རེད། འདི་ད་ཐོག་མ་སྤྱི་འཐུས་སྐབས་དང་པོ་རེད། དེ་ད་སྐུ་མདུན་གྱི་འདི། ལྷན་ཚོགས་ཨ་ནི་ད་དང་པོ་དེ་ནི་94་ར། ད་91་གི་ལོ་དེ་ལ་ཨ་ནི་ག་རེ་གནང་ཡོད་རེད་ཟེར་ན། ང་ཚོ་བོད་མིའི་བཅའ་ཁྲིམས་གཏན་འབེབས་བྱས་དེ་རེད། བཅའ་ཁྲིམས་གཏན་འབེབས་བྱས་དེ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་ཚོགས་གཙོ་ཡིན་པ་བྱས། ཨོ་དེ་བྱས། ད་འོག་གི་འདི་གི་2001་གི་ལོ། 2001་གི་ལོ་ལ་སྐུ་མདུན་གྱི་ཨ་ནི་ཕྱེད་རྒན་ཡོལ་བྱས། ཨ་ནི་སྲིད་སྐྱོང་དེ། སྲིད་སྐྱོང་ཡ་དེ་ཨ་ནི་མི་མང་ལ་གོ་སྐབས་གནང་། མི་མང་གི་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་བདམས། ཨ་ནི་ཁོ་ཚང་ཕར་རྩིས་སྤྲད་ཡ་དེ་རེད། ཨ་ནི་སྐུ་ངོ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ལོ་10་ལ་ཨ་ནི་ཐུགས་འགན་བཞེས། དེ་རྗེས་ནས་ཨ་ནི་ང་ཚོ་དཔལ་ལྡན་སྲིད་སྐྱོང་ཨ་ནི་བློ་བཟང་སེང་གེ་མཆོག་ལ་མར་ཁོ་རེ་རྩིས་སྤྲོད་གནང་། བློ་བཟང་སེང་གེ་གི་ལགས་ཀྱིས་ཨ་ནི་ལོ་ངོ་10་ལ་ཨ་ནི་ཁོ་གི་ཨ་ནི་སྲིད་སྐྱོང་གི་ཐུགས་འགན་བཞེས། དེ་རྗེས་ལ་ཨ་ནི་སྐུ་ངོ་ཨ་ནི་སྤེན་པ་ཚེ་རིང་ལ་མར་ཁོ་རེ་རྩིས་སྤྲོད་གནང་རྒྱུ་དེ་བྱས། ད་སྐུ་མདུན་གྱིས་ཨ་ནི་བཀའ་ཤག་གི་གཞུང་བཙུགས་ཡ་དང་དེ་ནས་ཁྲིམས་ཞིབ་ཁང་བཙུགས་ཡ། ཨ་ནི་སྤྱི་འཐུས་ལྷན་ཚོགས་བཙུགས་ཡ། བཅའ་ཁྲིམས་གཏན་འབེབས་བྱས་ཡ། འོ་ད་འདི་སྒང་ལ་དེ་ཆ་ཚང་ངོ་སྤྲོད་འོ་དེ་དུས་སུ་རེད། ད་འདི་ཨ་ནི་ཁོ་གཟེངས་རྟགས་དང་ཨ་ནི་ཆེ་བསྟོད་དེ་རེད། ད་འདི་ང་ཚོ་མཚོན་བྱེད་ཙམ་རེད། སྤྱིར་བཏང་ཡིན་ན་ད་སྐུ་མདུན་ན་གཟེངས་རྟགས་ཕུལ་མཁན་ད་དཔེ་གྲངས་ལས་འདས་པ་ཡོད་རེད་ད། ད་འཛམ་གླིང་ནང་ནས་ད་དེ་དམིགས་བསལ་དེ་རེད། དམིགས་བསལ་དེ་བ་ཨ་ནི་ད་སྐུ་མདུན་ན་ཕྱིའི་རྒྱལ་ཁབ་ན་ཚུར་ཕེབས་ནས་ཨ་ནི་ཐེངས་དང་པོ་སྐུ་མདུན་ན་གཟེངས་རྟགས་འདི་ཕུལ་རེད། གཟེངས་རྟགས་འདི་དང་པོ་འདི་ཡ་ཨ་ནི་1959་གི་ཟླ་8་པའི་ཚེས་21། ད་འདི་གལ་ཆེན་པོ་ཞིག་ཆགས་ཡོད་རེད། འདི་ཕུལ་ནས་ཨ་ནི་དེ་ཁ་དེ་ག་སྐུ་མདུན་ཕར་ཁོ་རེ་གཞིས་ས་དེ་ལ་ཕེབས་མ་ཐུབ་ཅིག་ཨ་ནི་སྲས་རྒྱ་ལོ་དོན་གྲུབ་དེ་སྐུ་ཚབ་པ་ཕེབས། ཨ་ནི་དེ་བྱས་ནས་ཨ་ནི་གཞིས་བྱེས་ཅིག་དེ་རེད། ད་ཁོ་ཚོ། འདི་སྔོན་ནས་རག་ཚར་ད་ནོ། Peace Prize སྔོན་ནས། སྔོན་ནས་རག་ཚར་རེད། ད་ཁོ་ཚོ་ག་རེ་བྱས་རེད་ལབ་པ་ཡིན་ན། 2003་གི་ལོ་ལ་ད་ཡང་བསྐྱར་ཨ་ནི་ཚོགས་པ་འདི་ཡར་བཅར་ནས་ཨ་ནི་ད་སྐུ་མདུན་ནས་དངོས་སུ་ཁོ་ཚོ་གིས་ཕུལ་རེད། སྔ་མ་ཡིན་ན་སྐུ་ཚབ་ཀྱིས་མར་སོང་བཞེས་རེད། 2023་གི་ལོ་ལ་ཡང་བསྐྱར་ཁོ་ཚོ་བསྐྱར་ད་ཨ་ནི་ད་ལྟ་གཟེངས་རྟགས་དེ་ཕུལ་རྒྱུ། འོ་དུས་སུ་བྱས་ནས་ད་གཟེངས་རྟགས་ཀྱི་ཐོག་མ་འགོ་བཙུགས་ས། འགོ་བཙུགས་སྟངས་འགྲོ། འོ་དེ་རེད། ད་དེ་བྱས་ནས་ད་འདི་ཚོ་ཚང་མ་ད་ག་རེ། ད་ང་ཚོ་གལ་ཆེ་ཤོས་ཆེ་ཤོས་དབུ་ཁྲིད་དེ་ཚོ་ལ་ཨ་ནི་ད་སྐུ་མདུན་གྱིས་མཇལ་འཕྲད་གནང་རྒྱུ་དེའི་ཕྱོགས་ལ་རེད། ཨ་ནི་དེ་ལྟ་ན་ད་ཆབ་སྲིད་ཀྱི་མི་སྣ་དེ་ཚོ་ཡིན་ན་ཡང་ད་ང་ཚོ་ཅིག་ཆ་ཚང་པོ་ཟིག་འདི་སྒང་ལ་སྒྲིག་ཐུབ་ཡོད་མ་རེད། ད་གཙོ་བོ་གཙོ་བོ་གཙོ་བོ་ཅིག་ད་ར་ལུང་པ་མང་པོ་ཞེ་པོ་ཅིག་ལ་ཕེབས་ཡོད་རེད་ཁོང་ཡ། ད་ དེ་རེད། དེ་ནང་ནས་ད་གལ་ཆེ་ཤོས་ཆེ་ཤོས་དེ་ང་ཚོ་ད་ངོ་སྤྲོད་བྱས་པ་ཚེ་ག་ནི་གལ་ཆེ་ཡོད་རེད། རེད། ད་འདི་ཡིན་ན་ཨ་ནི་འཛམ་གླིང་གི་ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོ་ལ་ཨ་ནི་ཐུག་འཕྲད་གནང་ཡ་མཇལ་འཕྲད་གནང་ཡ་དེ་ཚོ་ལ་ད་གལ་ཆེན་པོ་ཆེན་པོ་མ་གཏོགས་ཚང་མ་ནས་ཡོད་མ་རེད། ད་འདི་ཡིན་ན་སྐུ་མདུན་གྱིས་ཨ་ནི་ཚན་རིག་པ་དང་ཨ་ནི་ལྷན་དུ་བགྲོ་གླེང་གནང་རྒྱུ་དེའི་སྐོར་གྱི་ད་དཔེ་མཚོན་མཚོན་བྱེད་ཙམ་རེད། དེ་མ་གཏོགས་ད་ཧ་ལས་པ་མང་པོ་ཡོད་རེད། ད་འདི་ནས་མར་ག་རེ་བྱས་པ་རེད་ཟེར་ན་ཐུགས་བསྐྱེད་དམ་བཅའ་དང་པོ། ཨ་ནི་འགྲོ་བ་མིའི་བཟང་སྤྱོད་སྤེལ་ཡ་དེ་ཞིག་རེད། ད་འདི་ཕར་ཕྱོགས་འདི་ཡིན་ན་ཐུགས་བསྐྱེད་དམ་བཅའ་གཉིས་པ་ཆོས་ལུགས་མཐུན་སྒྲིལ་སྐོར་ལ་རེད། ད་ཕར་ཕྱོགས་ག་ཡིན་ན་ཨ་ནི་ཐུགས་བསྐྱེད་དམ་བཅའ་གསུམ་པ། ད་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་དེ་ཚོ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་གསུམ་པ། ང་དུ་ཟེར་རེད། ད་འདི་ཅི། ད་ཐུགས་བསྐྱེད་དམ་བཅའ་བཞི་པ་དེ། བཞི་པ་དེ་ཨ་ནི་རྒྱ་གར་གྱི་རིག་གཞུང་ཡ་གསར་གཏོད་བྱེད་ཡ་དེ་རེད། ད་དེང་སང་དེ་བཞེངས་གི་བསྡད་ཡོད་རེད། རྗེས་མ་ཡོད་ཨ། ཨ་ནི་འཕགས་བོད་གཉིས་ཀྱི་ཨ་ནི་གཙུག་ལག་ཁང་བཞེངས་གྲུབ་ན་ག་འདྲ་ཆགས་ཀྱི་རེད་ཟེར་ན། ད་རྡོ་རྗེ་གདན་ནས་འོ་འདི་འདྲ་གཙུག་ལག་ཁང་འདི་འདྲ་བཞེངས་ཚར་གི་རེད། ད་དེ་གི་ མ་འོངས་དེ་ཡིན་ན་ད་མ་འོངས་པ་གི་འཆར་གཞི་འདྲ་བོ་ཅིག་ད་ མ་འོངས་པ་གི་འཆར་གཞི་དེ་རེད། དེ་རེད། དེ་ར་འཆར་གཞི། དེ་བྱས་ནས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ནས་ང་ཚོ་ཆོས་བརྒྱུད་བླ་ཆེན་ཁག་ཐུག་འཕྲད་གནང་རྒྱུ། ད་འདི་ཨ་ནི་ཡ་བཞི་ཚང་། ད་ཡ་བཞི་ཚང་ཟེར་བ་ནི་ད་སྐུ་མདུན་ཡོད་ཨ། སྐུ་མདུན་ནང་མི་དེ་རེད། ད་འདི་ལ་ཨ་ནི་སྐུ་མདུན་གྱི་ཡབ་ཅིག་ཨ་ནི་སྐུ་མདུན་གྱི་ཨ་མ་ཅིག་ད་འདི་ཨ་ཅེ་ཚེ་རིང་སྒྲོལ་མ། ཨ་ནི་ཐོག་ཚད་རིན་པོ་ཆེ། ཨ་ནི་སྲས་རྒྱ་ལོ་དོན་གྲུབ། སྐུ་ངོ་སེང་ལྡེང་ལགས། དེའི་རྗེས་ལ་སྐུ་མདུན། དེ་ཨ་མ་རྗེ་བཙུན་པདྨ། ཨ་ནི་མངའ་རིས་རིན་པོ་ཆེ་བཅས་ཨ་ནི་ཁོ་ཚོ་རེད། ད་འདི་སྐུ་མདུན་དང་ཁོ་ཚོ་ཨ་ནི་སྤུན་ཀྱག་དེ་ཚོ་ལྷན་དུ་ཨ་ནི་རེ་རེ་སྐུ་པར་སྒྲོན་ཆོག་ཆོག་དེ་ཚོ་དེ་རེད། ད་འདི་ཡིན་ན་རྒྱལ་ཡུམ་ཆེན་མོ་གི་མར་སྤྱི་ཚོགས་ཀྱི་ཨ་ནི་བླ་མ་བྱམས་བརྩེ་གནང་སྟངས་དེ་དཔེ་མཚོན་ཙམ་གྱི་ད་ཁ་ཤས་དེ་སྒྲིག་ཤོག་ཡོད་རེད། ད་འདི་ཨ་ནི་ད་ལྟ་ཡ་བཞི་ཚང་གི་གཅེན་གཅུང་ཚོ་ཁོ་ཚོ་ནང་མི་ངོ་སྤྲོད་རེད། སྐུ་ཟླ་ག་རེད། བུ་གུ་ག་ཚོད་ཡོད་རེད། ཁོ་ཅི་ཡོད་ར། ངོ་སྤྲོད་དེ་རེད། འདི་ཡིན་ན་འདི་ནི་སྒྲོན་གི་པར་གཅིག་འདུག་ཨ། པར་འདི་ཨ་ནི་སྐུ་མདུན་དགུང་ལོ་60་ཐམ་པ་བུད་ནས་ཨ་ནི་འཁྲུངས་སྐར་ཉིན་མོ་བྱུང་ཡ་རེད། དེ་ཟེར་རེད། ཏག་ཏག་འཁེལ་གི་རེད། ད་འདི་འདྲ་བོ་ཡིན་ན་སྐུ་མདུན་དགུང་ལོ་80་ཕེབས་ནས་ 87་ཁ་ཐུག་ཁོ་ཚོ་ནང་མི་ལྷན་དུ་ཨ་ནི་སྐུ་པར་སྒྲོན་རྒྱུ་དེ་འདྲ་རེད། ད་འདི་བྱས་པ་ཡིན་ན་འདི་རྒྱལ་བ་རིན་པོ་ཆེ་གི་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཨ་ནི་ཐུགས་བརྩེ་ཆེན་པོ་གི་ཨ་ནི་ང་ཚོ་གསུང་འཕྲིན་གནང་རྒྱུ་བཀའ་སློབ་གནང་རྒྱུ། ཨ་ནི་ཁོ་གཉིས་ཐོག་མ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཉིས་1952་གི་ཟླ་བ་4་པ་གི་ཚེས་པ་28་ལ་ཨ་ནི་ཁོ་གཉིས་ཕོ་བྲང་པོ་ཏ་ལ་ནས་མཇལ་རྒྱུ་པར་སྐུ་པར་དེ་བསྒྲིགས། ཨ་ནི་ཁོང་རྣམ་པ་གཉིས་ལྷན་དུ་སྒྲིག་རྒྱུ་དེ་རེད། ན་འདི་བྱས་པ་ཡིན་ན་ཡོད་འདི། པཎ་ཆེན་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་མཆོག་ལ་ཐུགས་བརྩེ་གནང་རྒྱུ་བཀའ་སློབ། ཨ་ནི་ཁོ་གཉིས་ལྷན་དུ་སྒྲོན་རྒྱུ་སྐུ་པར་འོ་དེ་རེད། ད་འདི་བྱས་པ་ཡིན་ན་ང་ཚོས་དབུ་ཞྭ་སྣ་ཚོགས་ཤིག་མཛད་པ། རྒྱལ་བ་རིན་པོ་ཆེ་ཡིན་ད། དབུ་ཞྭ་སྣ་ཚོགས། ཨོ། མིའི་གཟུགས་ཀྱི། ད་ཞྭ་ཆོས་ལུགས་ལ་དཔག་པའི་ཞྭ་མོ་འདྲ་མི་འདྲ་ལ་ཡིན་ད། ཨོ་དེ་རེད། འོ་འདི་ཆ་ཚང་ཞིག་ད་དེ་ཁོང་གིས་ད་འདི་ལ་དེ་ཁོ་རང་གིས་གསལ་བོ་ཅིག་གསུང་གོ་རེད། ཆོས་ལུགས་དབྱེ་བ་མེད། ཨོ་དེ་རེད། ཚང་མ་ནང་ཆོས་ད་མིའི་གཟུགས་ཀྱི་འདོད་པ་ཡོད་དེ། ཆོས་ཡིན་པ་དེ་ཡ་ཚང་མ་ཁས་ལེན་གྱི་ཡོད་གསུང་གོ། ཨོ་དེ་སུ་རེད། ད་འདི་གསལ་བཤད་བྱས་ཡིན་ན་འདི་སྐུ་མདུན་གྱི་གསུང་རྩོམ་དབྱིན་ཇི་ན་ཡོད་ཅོ། སྐུ་མདུན་རང་གིས་ཨ་ནི་ལྗགས་རྩོམ་མཛད་ཡོད་ཅོ། ཨ་ནི་སྐུ་མདུན་དང་ཨ་ནི་ལྷན་དུ་ཨ་ནི་ལྗགས་རྩོམ་མཛད་ཡོད་ཅོ་གསུང་། ཨ་ནི་སྐུ་མདུན་གྱི་གསུང་ཆོས་དེ་ཚོ་ཨ་ནི་ཁོ་ཚོ་གིས་རྩོམ་སྒྲིག་བྱས་ནས་དེབ་བཟོས་ཡོད་ཅོ། དེ་འདྲ་དེ་ད་ད་ལྟ་བར་ན་ང་ཚོ་ཧ་གོ་ཡ་དེ་ག་ཚོད་ཡོད་ཟེར་ན་173ཡོད་རེད། ཨོ་དེ་སུ་རེད། ད་དེ་འདི་སྒང་ལ་དེ་དེབ་དེ་བྱས། ད་འདི་འདྲ་བས་ན་ཧ་གོ་ས་པ་འདི་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ད་དེབ་རྩོམ་རྒྱུ་ད་མི་ཚང་མ་ཧ་གོ་173ཆགས་འདུག་དེ་ག་ཟིག་གིས་ད་ད་ལྟ་བར་དུ་ད་ཁྱབ་རྒྱུ་རེད་བ། མི་ཚང་མ་ཡང་ཧ་གོ་སྡོད་རྒྱུ། ཨང་དེ་རེད། ད་འདི་ཡིན་ན་ད་ང་ཚོ་བོད་ཀྱི་སྒྲ་སྒྱུར་དང་མཉེན་ཆས་ལྷན་ཁང་ཟེར། ད་ང་ཚོ་གི་ཨ་ནི་སྐུ་མདུན་གྱི་གསུང་བོད་ཡིག་ནང་ཚུར་བསྒྱུར་རྒྱུ་དེ་རེད། བསྒྱུར་རྒྱུ་ཡིན་ན་ང་ཚོ་དེ་ད་སྐུ་མདུན་གྱི་དེབ་70ཁ་ལྷག་ཟིག་དབྱིན་ཇི་ནས་ཚུར་བོད་ཡིག་ནང་བསྒྱུར་ཡོད་རེད། འདི་ཚང་མ་དཔེ་སྐྲུན་བྱས་ཟིན་པ་རེད། ད་འདི་དཀྱིལ་མ་ཅིག་ཡོད་ནོ་འདི་ལོ་ཙཱ་བ་བསྟན་འཛིན་རིག་བཟང་རེད། ལོ་ཙཱ་བ་བསྟན་འཛིན་རིག་བཟང་དེ་ང་ཚོ་བོད་ཀྱི་སྒྲ་སྒྱུར་དང་མཉེན་ཆས་ལྷན་ཁང་གི་ཨ་ནི་གཙོ་བོ་འགན་འཁྱེར་མཁན་ཡོད། ཨོ་དེ་སུ་རེད། ཁོ་ཨ་ནི་ད་ལྟ་ང་གཉིས་ཚོགས་པ་འདི་མ་བཙུགས་པའི་སྔོན་ལ་ཨ་ནི་ཁོ་རང་སྒེར་གྱི་བསྒྱུར་རྒྱུ་དེབ་འདི་འདྲ་ཅིག་ཡོད་རེད། ད་འོག་མ་ཅིག་འདུག་ཨ། འདི་ཨ་ནི་ཚོགས་སྡེ་གཞན་དང་ཨ་ནི་མི་སྒེར་བ་གཞན་པ་གི་བསྒྱུར་རྒྱུ་གི་དེབ་རེད། དེ་འོག་ལ་ཅིག་འདུག་ཨ། འོག་གི་འདི་ལ་དེབ་34ཡོད་རེད། 34འདི་ནང་ད་ལོ་དེབ་ང་ཚོ་གི་བསྒྱུར་རྒྱུ་གི་དེབ་21དགའ་ལྡན་ཕོ་བྲང་གི་པར་སྐྲུན་བྱེད་དགོས་རེད། ང་ཚོ་ཚོགས་པ་རང་གི་ཨ་ནི་དེབ་34། དེབ་13པར་དགོས་རེད། བསྡོམས་ནས་དེབ་34། དེབ་34དེ་ད་ད་ལོ་ང་ཚོ་སྤྱི་ཟླ་11པའི་ཏ་རིག་11ཨ་ནི་ལྷ་བབས་དུས་ཆེན་ན་ཨ་ནི་ང་ཚོ་བོད་ཀྱི་སྒྲ་སྒྱུར་དང་མཉེན་ཆས་ལྷན་ཁང་གི་སྐུ་མདུན་གྱི་གོ་སྟོན་ལ་ཡ་ཁོ་རེ་ཕུལ། ཨ་ནི་ཁི་ཚང་ལ་ཡ་ཁོ་རེ་དེ་ཕུལ། ཨ་ནི་དེ་གི་དབུ་འབྱེད་མཛད་སྒོ་བྱས། ཨ་ནི་རྡ་རམ་ས་ནས་ང་ཚོ་གི་ད་ལྟ་གི་ཨ་ནི་སྐུ་པར་འགྲེམས་སྟོན་བྱས། འོ་དེ་བྱས་དེ་རེད། ད་འདི་ང་ཚོ་མཇུག་བསྡོམས་ཨ་ནི་སྐུ་པར་འདི་ཚོ་གང་ནས་ཁྱེར་ཡོང་ནས་ན། འདི་འགྲོ་གྲོན་སུ་གིས་བཏང་ནས་ན། ཨ་ནི་སྦྱིན་བདག་སུ་སུ་ང་ཚོ་རོགས་སྐྱོར་བྱས་ནས་ན་དེ་མཐའ་མ་དེ་ནས་ཡོད་རེད། འོ་དེ་སུ་རེད། དེ་ནས་ད། ད་འདི་ད་ང་ཚོ་ཚང་མ་ཡོད། ད་ག་རེ་རེད་ཟེར་བ་ཡིན་ན་ད་འདི་ཚོ་ང་ཚོ་ད་རེས་ས་ར་འདི་སྐུ་མདུན་སྐུ་པར་འགྲེམས་སྟོན་བྱེད་དགོས་འདུག་བྱེད་ཡག་གི་ཞོར་ལ་ག་རེ་ད་ང་ཚོ་ཕྲུ་གུ་དེ་ཚོ་ལ་བྱིས་པ་གི་སྒྲུང་བོད་ཡིག་དབྱིན་ཇི་དེ་ཡོད་ཅོ་ཡོད། ཁོ་ཚོ་ཅིག་དགའ་བོ་ཡོད་ཅོ། ཨ་ནི་དེ་འདྲའི་ཕྱོགས་ལ་ང་ཚོ་ཅིག་མཁོ་སྤྲོད་བྱེད་ཐུབ་ན་ཡག་པོ་འདུག་བསམ་ནས་ཨ་ནི་ང་ཚོ་གང་ཐུབ་ཐུབ་ཅིག་ཁྱེར་ཡོང་བ་རེད། དེ་ལྟ་ན་ད་མང་ཆེ་བ་ད་ལྟ་ལུས་ཚར་སོང་ར། ཨ་ནི་ཁ་སང་། ད་རེས་ཉོ་མཁན་མང་པོ་འདུག་ད་དེ། ད་དཔེ་ཧ་ལས་པ་མང་པོ་འདུག་ཡག་པོ་ཞེ་པོ་འགྲོ་གི་འདུག་ང་ཚོ་བོད་ཡིག་གི་དེབ་མང་ཆེ་བ་རྫོགས་སོང་ར། ད་དབྱིན་ཇིའི་དེབ་དེ་ཚོ་ཡིན་ན་ད་རྐང་གཅིག་རྐང་གཉིས་དེ་འདྲ་མ་གཏོགས་ལྷག་མ་སོང་། དེ་བྱུང་བ་ཨ་ནི་སུད་སི་གི་དེ་འདྲ་སུད་སི་ལན་འདི་ནས་བསྡད་བཅུག་བོད་རིགས། ཁ་སང་ཡིན་ན་མི་1500 600དེ་ནས་འཛོམས་གི་ཡོད་ལ་སོང་། དེ་རིང་ཡིན་ན་མི་3000ཙམ་མ་སོང་འཛོམས་གི་ཡོད་སོང་། ད་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་འདིར་ཡོང་ད་དེབ་དེ་ཚོ་ལས། ཡ་དེ་དངོས་གནས་དཔེ་ཡག་པོ་ ཧ་ལས་པ་བྱེད་ཀྱི་འདུག་དམིགས་བསལ་གྱི་ནམ་རྒྱུན་ཡིན་ན་ད་འོ་ལ་ཁྲོམ་དང་དེ་འདྲའི་བོ་དོ་འདྲ་དེ་འདྲའི་གི་གོ་སྐབས་མི་འདུག་ད་ད་ལྟ་དེ་ཡིན་ན་དངོས་གནས་ད་རིན་པོ་ཆེ་གི་སྐྱེས་སྐར་ཡིན་པ་ནང་བཞིན་ཞིག་ཡིན་ནི་འདུག་ད་ཁོ་རང་གི་འགོ་བཙུགས་སྟངས་ནས་ཆ་ཚང་རེད་ལ། ཡག་པོ་ཞེ་པོ་སྟོན་གནང་ཤག་ཨོ་ད་དེ་འདྲ་ཅིག་རེད། དེ་བྱས་ན་ཨ་ནི་མི་ཚང་མ་ཨ་ནི་ཅིག་ཡག་པོ་དགའ་བོ། ཕྲུ་གུ་དེ་ཚོ་ལ་ཁོ་ཚོ་ལ་དཔེ་བསམ་བློ་མ་འདྲ་བ་ཞིག་སྤྲད་སོང་ཟེར་ནས་དེ་འདྲ་ལབ་ཀྱི་འདུག་ཨོ་དུ་སེ་ངོ་སྤྲོད་རོགས་འདི་ཨ་ནི་བཀའ་དྲིན་ཆེ། འོ་ཐུགས་རྗེ་གནང་། ད་ཁོ་རང་ལ་ཡིན་ན་དངོས་གནས་འོ་ར་ད་ཁོ་ཚོ་ལྷོ་ཕྱོགས་ནས་ཕེབས་ནས་དངོས་གནས་ཕེབས་རིན་ཆོག་ཤག་དེ་འགྲོ་ཡིན་ན་ཆ་ཚང་ད་དེ་ལས་ངན་དེ་ཚོ་ཡིན་ད་དངོས་ཡོད་ལ་མཐོང་ཡོད་རེད། འདི་ནང་བཞིན་ང་ཚོ་ཡིན་ནས་ང་ཡིན་ནས་ད་ལྟ་ཁྱེད་རང་གིས་འདི་ནས་མར་འགྲེལ་བཤད་མང་པོ་ཞིག་བརྒྱབ་དུས་དངོས་གནས་ང་རང་ལས་གསར་བ་མང་པོ་ཞིག་འདུག་ཨ་ནི་ཐུགས་རྗེ་གནང་། དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ། དེ་ཨེག་ཛི་བི་ཤན་ལ་ཅི་དེ་ཡག་པོ་ཞུ་འདུག་ནི་འདྲ་མི་འདྲ་ཚང་མ་བྱེད་དེ། དེ་ད་དེབ་སྔོན་མ་ཅི་ད་ནི་སྐུ་མདུན་བ་ཅི་ད་ད་དེབ་མང་པོ་ཞིག་བཙོང་ཡ་འདུག་ཨ་ནི་དེ། དེ་རིན་པོ་ཆེ་གི་སྐུ་པར་ཡག་པོ་ཞིག་འདུག་ཨེག་ཛི་བི་ཤན་ལ་ཅི། ཨ་ནི་དེ་ཡང་ཐང་ག་དང་དེ་གཅིག་པུ་མིན་པ་བྱས་ནས་ཐང་ག་ཐོག་ཁ་འདུག་པ་དེ། དེ་འདྲ་ཡག་པོ་བཟོས་ཤག་ཨ་ནི་དེ། དེ་རིན་པོ་ཆེ་གི་སྐུ་པར།